ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ཊི་བེཊ་བསྟན་འཛིན་ཡིན། ད་ལྟ་ཁོང་ལགས་ཀྱིས་ད་ལྟ་གསལ་བསྒྲགས་ཤིག་ཏུ་བྱས་ནས་བརྒྱུད་སྐུལ་གང་མང་མང་ཞིག་གནང་རོགས་གནང་ཟེར། གསལ་བསྒྲགས་འདི་གང་ཡིན་ཟེར་ན་ཧི་མ་ལ་ཡའི་ཕེ་སི་ཊི་ཝལ། ང་ཚོ་ཧི་མ་ལ་ཡའི་དུས་སྟོན་ཞུ་ར། རེས་གཟའ་པ་སངས་སྤེན་པ་ཉི་མ་གསུམ་རིང་རེད་ར། ཨ་ནི་ད་རིང་དེ་ལ་གང་ཡིན་ཟེར་ན། ཨ་ནི་ཕྱི་རྒྱལ་གྱི་རོལ་དབྱངས་ཅིག་ཡོད་ར། གཟའ་པ་སངས་ཉིན་མོ་དེ་ལ་དེ་ཁོ་རང་ཚོ་ཡོང་ཐུབ་ཀྱི་མི་འདུག་ཁོ་ཚོ་ཕལ་ཆེར་ཅིག་གནས་ཚུལ་བྱུང་བ་འདྲ། དེ་ཡིན་དུས་ནི་དེ་སོང་ཙང་ནི་གཟའ་པ་སངས་ཉིན་མོ་དེ་ལ་ཡ་ནི་གཞས་པ་ང་ཚོ་ཧྥ་རན་སི་གི་ཅིག་ད་སྐད་གྲགས་ཆེན་པོ་ཡིན་ན་མིན་ན་བློ་བཟང་བདེ་ལེགས་བྱས། ཨ་ནི་ད་ལྟ་ཨ་རི་ནས་ཡིན་པ་ཡོད་ཕལ་ཆེར་གཞས་པ་བཀྲས་ཆུང་ལགས་བྱས། ཨ་ནི་ད་ལྟ་SS་བཀྲ་ཤིས་ཕལ་ཆེར་ཁོ་རང་རྒྱ་གར་ནས་ཕེབས་པ་རེད། འདི་དང་མཉམ་དུ་ཨ་ནི་ཧྥ་རན་སི་ལ་ནི་ད་ལྟ་སྐད་གྲགས་ཆེན་པོ་ད་བཀྲ་ཤིས་ཀུན་དགའ་ཁོ་རང་ཚོ་བྱས། ཨ་ནི་གཞས་པ་ཁ་ཤས་ཤིག་མཉམ་དུ་འདུག་ར། གཟའ་པ་སངས་དེ་ལ་དགོང་དག་མཚན་ཆུ་ཚོད་2་པ་བར་དུ་འདུག་ཞུ་ཡ་ཡིན། ཨ་ནི་གཟའ་སྤེན་པ་དེ་ལ་ཨ་ནི་ཆུ་ཚོད་12་བར་དུ་བྱས་དགོང་དག་གཟའ་ཉི་མ་དེ་ལ་ཨ་ནི་དགོང་དག་ཆུ་ཚོད་9་པ་བར་དུ་རེད་ཤག་ར། ཨ་ནི་འདི་ཡིན་དུས་ཨ་ནི་ཁོང་དོན་གཅོད་ཁོ་རང་གིས་ད་ལྟ་གོང་ལ་ཡི་འདི་གསུང་གི་ད་ལྟ་གཟའ་པ་སངས་དང་སྤེན་པ་ཉི་མ་གཉིས་དེ་ལ་ཨ་ནི་སྒོར་མོ་10་10་ཡིན་མི་རེ་རེ། ཨ་ནི་གཟའ་ཉི་མ་དེ་ལ་སྒོར་མོ་5་བྱས། ཨ་ནི་གོང་ལ་ཡི་དང་འདི་གསུང་གི་ད་ལྟ་རང་བཙན་ལ་དེ་ཕུལ་ཡས་བྱོས་ར། རེས་གཟའ་སྤེན་པ་དེ་ཉི་མ་གཉིས་དེ་ལ་ཡོད་གསུང་གི། ད་ལྟ་རང་བཙན་ལ་དེ་ཕུལ་ཡས་དེ། ཨ་ནི་སོ་སོ་གི་ད་ལོ་4་5་ག་ཚོད་སྤྲད་མེད་པ་ཡིན་ནའི་རེད། ད་སྤྲད་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ནའི་འདི་གའི་ལ་ཆག་ཡང་འགྲོ་ཞིག་འདུག་ར། ཨ་འདི་རྣམ་པ་ལ་གི་ཐུགས་ལ་བཞག་བཞག་ནས་རང་བཙན་ལ་དེ་བསྣམས་ཕེབས་རོགས་གནང་། ཨ་ནི་ཕྱི་ལོགས་ལ་ཅ་ལག་བཙོང་ཡ་ཞིག་འདུག་འོ་དེ་ཚོ་རིགས་དེ་མ་བཙོང་རོགས་གནང་ཟེར་གོང་ལ་ཡི་འབོད་སྐུལ་ཞུ་གནང་གི་ཡོད། ག་རེ་ཟེར་ན། གལ་སྲིད་ཉེན་རྟོག་པས་སྐོར་བྱས་བྱས་ནས་ཧ་གོ་བྱས་འཛིན་བཟུང་བྱས་པ་དེ་འདྲ་བྱུང་སོང་ན་དོན་གཅོད་དང་མཉམ་དུ་དེ་འབྲེལ་བ་མེད། ད་དེ་སོ་སོ་སྒེར་གྱིས་བཙོང་གི་ཡོད་སོང་ཙང་དེ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ནི་ཕྱི་ལོགས་ལ་ཅ་ལག་དང་ཨ་ནི་ཟས་རིགས་ཡིན་ན་རེད། ད་ག་རེ་ཡིན་ན་ཅིག་མ་བཙོང་རོགས་གནང་། ཁོ་རང་ཚོས་དེ་ཚོ་གོང་ལ་ཁོ་རང་འབོད་སྐུལ་ཞུ་གནང་གི་འདུག་པ། འདི་ཚང་མ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ནང་ལོགས་ལ་ཡང་ཞལ་ལག་ཟ་ཁང་ལྔ་རེ་ཞིག་ཡོད་པ་ཙང་ཞལ་ལག་སྣ་མིན་སྣ་ཚོགས་ཡོད་ཙང་འཐུང་ཆུ་དང་ཨ་ནི་ད་ལྟ་ང་ཚོ་ཕི་ཆུ་ད་བི་ཡར་རེད་ར། ཨ་རག་དང་དེ་འདྲ་ཚང་མ་བཙོང་གི་ཡོད་ས། འདི་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་ལ་བཞག་བྱས་ཨ་ནི་རེས་གཟའ་པ་སངས་སྤེན་པ་ཉི་མ་ཉིན་གསུམ་རིང་དེ་ནི་གང་མང་མང་ཞིག་ཕེབས་རོགས་གནང་། གོང་ལ་ཡི་དེ་འདྲའི་འབོད་སྐུལ་གནང་གི་འདུག་ར། ཨ་ནི་ང་ལ་དུ་གོང་ལ་ཡི་དུ་གསལ་བསྒྲགས་ཤིག་གང་མང་མང་བྱེད་རོགས་གནང་ས། ཨ་ནི་ང་ཡང་ད་ལྟ་ཕྱི་ལོགས་ལ་འགྲོ་རོགས་བྱེད་དེ་ཡང་ད་གནམ་གྲུའི་ནང་ལོགས་དེ་འདྲ་བྱས་ནས་བཟོ་དགོས་ཁེལ་སོང་། འདི་ཚང་མ་རྣམ་པ་ལྷན་རྒྱས་ཚང་མ་ཐུགས་ལ་བཞག་བྱས་ཨ་ནི་གང་མང་མང་ཞིག་ཕེབས་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཞལ་ལག་ཡིན་གཅིག་མིན་གཅིག་ནང་ནས་བཟོས་མ་དགོས་བྱས་ཡང་ཅིག་ནང་ལོགས་རང་ལ་ཞལ་ལག་སྣ་མིན་སྣ་ཚོགས་བཙོང་ཡ་འདུག་ཞུ་ཡ་ཡིན། ཨ་ནི་གཟའ་པ་སངས་ཕེབས་ནས་འགྲིག་གི་རེད། སྤེན་པ་ཉི་མ་ད་ག་རེ་ལ་ཕེབས་པ་ཡིན་ནའི་སོ་སོའི་དགའ་པོ་ཉེ་པོ་དང་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་ཕེབས་རོགས་གནང་། ཚང་མ་དགའ་དགའ་སྤྲོ་སྤྲོ་ངང་བཞུགས་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ང་ཚོ་མགྱོགས་པོ་མཇལ་ཡོང་།